རྒྱ་ནག་གཞུང་གིས་ཡ་ཆེན་དགོན་དུ་གྲྭ་བཙུན་གྱི་འདོན་ཕྱག་3500་ལྷག་གཏོར་བཤིག་བཏང་བའི་ལས་གཞི་འགོ་བརྩམས་འདུག། རྒྱ་གར་ནང་རྒྱ་གར་དང་བོད་རིགས་ཐུན་མོང་གིས་རྒྱ་ནག་གི་དངོས་ཟོག་ཉོ་ཚོང་སྤོང་བའི་ལས་འགུལ་ཞིག་སྤེལ་འདུག། ས་རཱ་མཐོ་སློབ་ཏུ་གཞོན་ནུ་རུ་ཁག་གི་གོ་སྒྲིག་གནང་ནས་བོད་རིག་པའི་ཚོགས་ཆེན་ཐེངས་11་པ་འཚོགས་བཞིན་ཡོད་འདུག། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཀྱི་ཡིན། དེ་རིང་ནི་བོད་རྒྱལ་ལོ་2144། བོད་ཟླ་7་པའི་ཚེས་1་དང་ཕྱི་ལོ་2017་ལོ་ཟླ་བ་8་པའི་ཚེས་22་རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་གཞུང་ལམ་འཛུགས་སྐྲུན་ལ་ཁ་གཡར་ཏེ། ཟླ་བ་འདིའི་ཚེས་12་ཉིན་ནས་བཟུང་ཡ་ཆེན་དགོན་ནས་ཉུང་མཐར་གྲྭ་བཙུན་གྱི་སྡོད་ཤག་3500་ལྷག་གཏོར་བཤིག་བཏང་བའི་ལས་གཞི་འགོ་བརྩམས་འདུག། འདི་གར་དགེ་འདུན་པ་བྱང་ཆུབ་སེམས་དཔའ་ཟེར་བ་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་པ་ལྟར་ན། ཟླ་བ་འདིའི་ཚེས་10་ཉིན་རྒྱ་ནག་གཞུང་གིས་ཡ་ཆེན་དགོན་པའི་ནང་མེ་སྐྱོན་སོགས་ཀྱི་གནོད་འཚེ་བྱུང་སྐབས། རླངས་འཁོར་འགྲོ་སའི་ལམ་ཆེན་དགོས་པའི་སྐོར་བརྗོད་ནས། གྲྭ་སྒར་དུ་ལམ་ཆེན་བདུན་དང་བཙུན་མའི་སྒར་དུ་ལམ་ཆེན་10་བཟོ་དགོས་པས། ཁྱོན་གྲྭ་བཙུན་གྱི་ཁང་བ་ཉུང་མཐར་ཡང་3500་ལྷག་གཏོར་དགོས་པའི་སྔོན་བརྡ་འབྱོར་ཡོད་པ་དང་། ཟླ་བ་འདིའི་ཚེས་12་ཉིན་ནས་བཟུང་དངོས་སུ་ལག་བསྟར་འགོ་བརྩམས་ཡོད་པ་མ་ཟད། གྲྭ་བཙུན་རྣམས་ཀྱིས་སོ་སོས་སོ་སོའི་ཁང་བ་བཤིག་དགོས་པ་དང་། གལ་ཏེ་སོ་སོས་མ་བཤིག་པ་ཡིན་ན། རྒྱ་ནག་གཞུང་གིས་བཤིག་སྟེ་ཁང་བའི་རྒྱུ་ཆ་ཡོངས་རྫོགས་བེད་མེད་བཟོ་རྒྱུ་ཡིན་སྐོར་ཉེན་བརྡ་བཏང་ཡོད་པར་བརྟེན། གྲྭ་བཙུན་ཚོས་མ་འདོད་བཞིན་དུ་རང་ཉིད་ཀྱི་ཁང་བ་རང་ཉིད་ཀྱིས་བཤིག་སྟེ་ཅ་དངོས་རྣམས་བདག་གཉེར་བྱེད་བཞིན་ཡོད་འདུག། རྒྱ་ནག་གཞུང་གིས་རྡོ་ཤག་གཏོར་བཤིག་གི་ལག་བསྟར་འགོ་བརྩམས་པའི་རྗེས་སུ། ཆོས་ཁྲིད་ཅིག་གི་སྐབས་སུ་བླ་མ་ནམ་མཁའ་སྙིང་པོ་མཆོག་གིས་གྲྭ་བཙུན་རྣམས་ལ་སེམས་གསོ་དང་། དཀའ་སྡུག་མེད་པར་གནས་ཐུབ་པའི་ཐུགས་སྨོན་གནང་བ་དང་འབྲེལ། གྲྭ་ཤག་གཏོར་བཤིག་ཐེབས་པའི་གྲྭ་བཙུན་རྣམས་ལ་གུན་གསབ་ཏུ་རྒྱ་སྒོར་500་རེ་གནང་རྒྱུ་ཡིན་པས། ཚང་མས་སྒོར་མོ་དེ་ལེན་དགོས་སྐོར་དང་། ཡ་ཆེན་དགོན་པའི་མ་འོངས་པའི་ཆེད་དུ་ཟློག་ཐབས་བྲལ་བའི་བཀའ་རྒྱ་དེ་གྲྭ་བཙུན་རྣམས་ཀྱིས་གང་ཐུབ་ཅི་ཐུབ་ཀྱིས་བཟོད་སྒོམ་གནང་སྟེ། ཚིག་ངན་རྩ་བ་ནས་མ་གནང་རོགས་ཞེས་བཀའ་སློབ་ལམ་སྟོན་གནང་འདུག། སུད་སི་གི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་པ་དང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་མཁན་རྣམས་ཀྱི་ཆེད་དུ། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྨོན་ལམ་གསོལ་འདེབས་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སྐུ་ཕྱྭའི་ཞབས་རིམ་དང་། བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་ཆེན་པོ་གནང་མཁན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་སླད་ཉིན་གཅིག་དལ་བྲེལ་སྤངས་ཏེ་བསྔོ་སྨོན་གསོལ་འདེབས་གནང་སོང་། དེ་ཡང་སུད་སིའི་བོད་མིའི་བསྟི་གནས་རི་ཀོན་བོད་ཁང་གི་ནང་སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་མི་གྲངས་70་ཙམ་ལྷན་འཛོམས་ཀྱིས། རྟེན་གྱི་གཙོ་བོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པས་དབུས་པའི་རྟེན་རྣམས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་འདི་ལས་རྩ་འགངས་ཆེ་བ་མེད། སྐུའི་གསང་བ་གསུམ་ལ་ཕ་རོལ་མི་དང་མི་མིན་གྱི་བསམ་སྦྱོར་ངན་ཤོམ་མཐའ་དག་བྱེ་མའི་བྱང་བུ་བཞིན་རྨེག་མེད་དུ་ཞི་སྟེ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགུ་མ་ལུས་ལྷུན་གྱིས་འགྲུབ་པའི་སླད། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་དེ་ལྟར་ཞབས་རིམ་འབད་སྒྲུབ་གནང་སོང་། སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་གནང་རྗེས་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་སྐུ་ལུས་མེ་མཆོད་འབུལ་མཁན་བསྟན་འཛིན་ཆོས་དབྱིངས་ལགས་དང་དོན་གྲུབ་ལགས་ཀྱིས་དབུས་པའི་སྤྱི་དོན་གྱི་ཆེད་བློས་གཏོང་གནང་མཁན་ཐམས་ཅད་ཀྱི་སྐུ་པར་གྱི་མདུན་མཆོད་མེ་བརྒྱ་རྩར་བཤམས་ཏེ་དེ་ལྟར་བསྔོ་སྨོན་གསོལ་འདེབས་གནང་སོང་། བྱང་ཆུབ་སེམས་ཉིད་འབྱོངས་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་དྲིན་ཅན་ལ། རྣམ་དག་རྒྱལ་སྲས་སྡོམ་པའི་རྒྱུན། མཚམས་དེར་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་སྐུ་ལུས་མེ་མཆོད་འབུལ་མཁན་ཚོའི་སྙིང་སྟོབས་ལ་རྗེས་སུ་ཡི་རངས་དགོས་པའི་འགྲེལ་བཤད་དེ་འདྲ་ཞིག་གནང་སོང་། སྙིང་སྟོབས་དེ་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཁོ་རང་ཚོ་གི་བསམ་བློའི་ནང་ལོགས་ལ་ག་རེ་ཡིན་ནའི་བློས་བཞག་ས་བློས་འཁེལ་ས་དངོས་གནས་དྲང་གནས་ངེད་ཀྱི་ལུས་སྲོག་འདི་བློས་བཏང་པ་ཡིན་ན་བཏང་རིན་ཡོད་པ་བཏང་གོ་ཆོད་པ། བསམ་བློའི་ནང་ལོགས་ལ་གདེང་འཁེལ་བའི་བསམ་བློ་མང་པོ་ཅིག་འཁོར་ཡོད་རེད། དེ་འདྲ་སོང་ཙང་རང་གཞན་ཚང་མས་བསྔོ་སྨོན་གསོལ་འདེབས་ཞུས་པ་དང་ཆབས་ཅིག་ཁོང་རྣམས་ཀྱི་དགོས་འདུན་སྙིང་ལ་བཅངས་ཏེ་འཁོས་དཔག་འོས་འགན་བསྒྲུབ་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་བའི་རྗེས། གུས་པ་གསར་འགོད་པས་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ལམ་བྲག་པད་མ་ལགས་ཟུར་མཇལ་ཞུས་ཏེ་སྐུ་ཕྱྭའི་ཞབས་རིམ་དང་བསྔོ་སྨོན་གསོལ་འདེབས་ཀྱི་སྐོར་ལ་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། འདས་ཟིན་ཆོས་དོན་ལས་ཁུངས་ནས་བཀའ་ཕེབས་པའི་གི་གཞི་བཟུང་གིས་ད་ལྟ་དབུས་བུད་མེད་རྡ་རམ་ས་ནས་ང་ཚོར་ཕྱག་བྲིས་ཕེབས་པ་རེད། ཞབས་བརྟན་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་གསུངས། ཨ་ནི་འདིའི་གཙོ་བོ་འདི་ཡས་དེ་ང་ཚོ་སྤྱི་ཟླ་7་པའི་ཚེས་12་ནས་འབྲས་སྤུངས་བློ་གསལ་གླིང་བླ་སྤྱི་ལ་ཡ་སྒྲུབ་ཚར་བ་ཡིན། ད་དེ་རིང་དེ་ལ་ཡ་སོ་སོའི་ས་ཡས་ཅིག་ཡོད་རེད་བ་ལ་འདི་གས་འདི་ཡིན་འདྲས་བྱས་གཙོ་བོ་འདི་ཡིན། གཉིས་པ་འདི་ཨ་ནི་ད་ལྟ་བདེ་སྲུང་ཕྲལ་བའི་ང་ཚོ་ཨ་ནི་བོད་ རིགས་སྤུན་ཟླ་ད་ལྟ་བསྟན་འཛིན་ཆོས་དབྱིངས་དང་ཨ་ནི་པ་སངས་དོན་གྲུབ་ལགས་ཉེ་ཆར་བདེ་སྲུང་ཐེབས་པ་རེད། འདི་དང་ཨ་ནི་བོད་ལ་ཡ་སྔ་མོ་ནས་བདེ་སྲུང་ཐེབས་པའི། མཇུག་ཏུ་གུས་པ་གསར་འགོད་པས་བསྔོ་སྨོན་གསོལ་འདེབས་ཀྱི་ནང་མཉམ་ཞུགས་གནང་མཁན་བུད་མེད་ཚོགས་པའི་ཁོངས་མི་བདེ་ཆེན་ལགས་དང་པད་མ་ལགས་སུ་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་རྣམ་གཉིས་ནས་དེ་ལྟར་འགྲེལ་བཤད་གནང་བྱུང་། མི་སྲིད་ཀྱི་བློ་ཕམ་པོ་ཡོང་གི་འདུག་ཡིན་ནའི་ད་ང་ཚོ་འདི་ལ་ག་རེ་བྱེད་ཡས་ཡོད་རེད་ལབ་ཡོད་ཟེར་ན། ད་ང་ཚོ་ཞབས་བརྟན་བྱེད་ཡས། ད་ག་ནང་བཞིན་ང་ཚོ་ཁོང་རྣམ་ཚོ་འདུག་བཏང་གནང་མཁན་དེ་ལ་ང་ཚོ་རྒྱབ་སྐྱོར་དཔེ་མི་སྲིད་ཡོད་ཞུ་ཡས་ཡིན། ཡིན་ནའི་ད་ཐ་ན་མ་འོངས་པའི་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་། ཨ་ནི་ང་རའི་ཚོར་བ་དེ་ལ་ག་རེ་འདུག་ཟེར་ན། བོད་ནང་ཡོད་མཁན་ཚོ་གིས་དེ་སྐུ་ལུས་མེར་སྲེག་བཏང་མཁན་ཚོ་ཨ་ནི་དངོས་གནས་ཁོ་རང་དུས་ཚོད་དེ་དཔེ་སྡུག་པོ་ཅིག་དང་སྐུ་ངལ་ཚ་པོ་ཅིག་སྒང་ལ་ད་ཚོར་བ་ད་ག་ལོ་འུ་ཐུག་ལས་ཀ་ཅིག་སོང་ཙང་དུས་ཚོད་སྐབས་སུ་ད་སྙིང་ནས་སེམས་པའི་ནང་ཚོར་བ་ཆེན་པོ་ཐོག་ནས་སེམས་ནས་མིག་ཆུ་བཏང་། ད་དེ་ཕ་མ་སྤུན་ཀྱག་དེ་ཚོ་ག་འདྲ་རེ་ཆགས་ཀྱི་ན་བསམ། ཁོང་ཚོ་ལ་དཀའ་ངལ་ག་འདྲ་ན་དེ་དྲན་གྱི་འདུག་ད་ཕྱི་ལོགས་ཡོད་མཁན་ཚོ་ང་ཚོ་རང་དབང་ཡོད་མཁན་མི་ཚོ་ད་ལས་ད་འདི་ད་དངོས་གནས་ང་ཚོ་ཏོག་ཙམ་ནོར་ཤག་ཡིན་ནའི་ཁོ་རང་གནང་མཁན་གྱི་ད་གདུང་སེམས་མཉམ་སྐྱེད་ཐོག་ནས་ཐུགས་སེམས་ཆེན་པོའི་ཐོག་ནས་གནང་བ་སོང་ད་བཀའ་དྲིན་ཆེན་པོ་རེད་ཡ། ད་ང་ཚོའི་ལས་ཀ་དེ་འདྲ་བྱས་ནས་བསྡད་ན་འགྲིག་གི་མི་འདུག་ང་ཚོ་འདི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་བོད་མིའི་ལྟེ་གནས་རི་ཀོན་བོད་ཁང་གི་མདུན་ནས་ཞུ་གི་ཡོད། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། གསེར་རྟ་བླ་རུང་སྒར་ནང་བསྟན་སློབ་གླིང་གི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་དེང་སྐབས་ཨ་མི་རི་ཀའི་ནང་ལ་སྐོར་སྐྱོད་གནང་བཞིན་ཡོད་པ་ལྟར། ཟླ་བ་འདིའི་ཚེས་19ཉིན་ཨ་རིའི་ཝི་ཇི་ནི་ཡ་མངའ་སྡེ་གི་ཧྥེར་ཧྥེག་སི་ཞེས་པའི་གྲོང་ཁྱེར་ནང་རྟེན་གཞི་བྱས་ཡོད་པའི་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་སུ་གསུང་ཆོས་དང་ས་གནས་བོད་རིགས་ལ་ཟུར་མཇལ་གྱིས་བཀའ་སློབ་གནང་འདུག་སྐབས་དེར་ཁོང་གིས། ཁོང་གང་དུ་ཕེབས་ན་ཡང་བོད་རིགས་རྣམས་ལ་མཇལ་མོལ་གནང་རྒྱུ་དེ་གལ་ཆེན་པོ་གཟིགས་ནས་ས་གནས་མང་ཚོགས་ལ་བཀའ་སློབ་དང་བསམ་ཚུལ་བརྗེ་རེས་གནང་གི་ཡོད་སྐོར་གསུངས་པ་དང་སྦྲགས། མི་རིགས་ཤིག་རྒྱུན་གནས་ཐུབ་མིན་ཞེས་པ་དེ་སྐད་ཡིག་དང་གོམས་གཤིས་ལ་རག་ལས་པ་ཞིག་ཡིན་པ་དང་། བོད་ཀྱི་མི་རིགས་མ་འོངས་པར་རྒྱུན་གནས་ཐུབ་པའི་ཆེད་དུ། བོད་མི་རྣམས་ཀྱིས་བོད་སྐད་བཤད་རྒྱུ་གཙོ་འདོན་གནང་དགོས་པ་དང་། དེའི་ཆེད་དུ་གཙོ་བོ་ཕ་མ་རྣམས་ཀྱིས་འགན་ཆེ་ཙམ་ལེན་དགོས་པའི་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། གསེར་རྟ་བླ་རུང་སྒར་ནང་བསྟན་སློབ་གླིང་གི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་ཨ་མི་རི་ཀའི་ས་གནས་ཁག་ཅིག་གི་ནང་ཕེབས་ནས་བོད་མི་རིགས་དང་སྐད་ཡིག་སྲུང་སྐྱོབ་བྱེད་དགོས་པའི་ལམ་སྟོན་གནང་བཞིན་པའི་སྐབས་འདིར། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་མུ་མཐུད་དུ་ཛ་དྲག་འོག་ནས་ཡོད་པ་མ་ཟད། ཉེ་ཆར་ཨ་རིའི་གཞུང་གིས་སྙན་ཐོ་ཞིག་འགྲེམས་སྤེལ་བྱས་ཡོད་པའི་ནང་། རྒྱ་ནག་གཞུང་གིས་བོད་མི་ནང་པ་དང་ཁ་ཆེ་ཆོས་དད་པ། ཡུ་གུར་མི་རིགས། དེ་བཞིན་ཧྥ་ལུང་གུང་ཆོས་དད་པ་སོགས་ལ། ཆོས་ལ་ཡིད་ཆེས་དད་པ་བྱེད་མཁན་སྟོང་ཕྲག་མང་བོ་ཆོས་དད་རང་དབང་མ་སྤྲད་པར་བཙོན་འཇུག་གི་མནར་གཅོད་གཏོང་གི་ཡོད་པ་གསལ་འདོན་བྱས་ཡོད་པ་རེད། དེ་བཞིན་འདས་པའི་ལོ་ཁ་ཤས་རིང་ལ་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་གྲྭ་ཤག་སྟོང་ཕྲག་མང་བོ་གཏོར་བཤིག་དང་། གྲྭ་བཙུན་སྟོང་ཕྲག་མང་བོ་ཆོས་སྒར་ནས་ཕྱིར་འབུད་བཏང་ཡོད་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཉེ་ཆར་མངའ་གསོལ་གྱི་ཁྲི་སྟོན་མཛད་སྒོ་ཚོགས་ཡོད་པ་དང་བསྟུན་ནས། ཚེས་19ཉིན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བཀྲ་ཤིས་ལྷུན་པོ་དགོན་པའི་ནང་དུ་ཡང་རྟེན་འབྱུང་གི་མཛད་སྒོ་སྟབས་བདེ་ཞིག་ཚོགས་སྐབས། དགའ་ལྡན་ཁྲི་པ་མཆོག་གིས་སྔར་གྱི་ཕྱག་སྲོལ་བཟང་བོ་མི་ཉམས་རྒྱུན་འཛིན་གྱི་ཐོག་ནས། གཞུང་ཆེན་ཁག་ལ་སློབ་གཉེར་གྱི་ཐོག་ཤུགས་སྣོན་རྒྱག་དགོས་པའི་སྐོར་བཀའ་སློབ་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་དགེ་འདུན་འདུས་མང་ཡོངས་ནས། གྲྭ་ཚང་གི་སྔར་སྲོལ་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་གྱིས་ནང་པའི་གཞུང་ཆེན་ཁག་ལ་ཡང་སློབ་གཉེར་ཐོག་ཤུགས་སྣོན་རྒྱག་དགོས་པའི་སྐོར་ལ་ཡང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཉེ་ཆར་ཁྲི་འདོན་མཛད་སྒོ་ཚུགས་པ་དང་སྟབས་བསྟུན་གནང་བྱས། དེའི་གྲྭ་ཚང་གི་ནང་ལོགས་ལ་ཡང་རྟེན་འབྱུང་གི་དགའ་སྟོན་མཚོན་ཆེད་དུ་མཛད་སྒོ་ཚོགས་གནང་བའི་སྐབས་དགེ་འདུན་འདུས་མང་ཡོངས་ལ་ཡང་ལམ་སྟོན་བཀའ་སློབ་སྩལ་གནང་སོང་། བཀྲ་ཤིས་ལྷུན་པོ་ཁོ་རང་ལ་ཐུན་མོང་མ་ཡིན་པའི་ཀ་ཆེན་བཞེངས་ཡ་དེ་འདྲའི་རིམ་པ་བཞིན་དུ་ཡོད་རེད། འོ། གྲལ་སྒོ་ཕེབས་ཡ་ཡོད་རེད། བོད་ལ་ཡིན་ན་ཨ་ནི་དགོན་པ་ལ་དགོན་པ་ཁ་ཤས་ལ་གྲལ་སྒོ་ཕེབས་ཡ་དེ་འདྲ་ཡོད་པ། ད་དེ་འདྲའི་གྲལ་སྒོ་ཕེབས་ཡ་མ་བྱུང་ན་ཡང་ཨ་ནི་སོ་སོ་གི་ཀ་ཆེན་ཁོ་དེ་ཚོ་སྔོན་མ་གང་ཤེས་ཕྱག་བཞེས་ཡོད་པ་དེ་ཚོ་མ་ཉམས་པ་གཅིག་དང་། གཙོ་བོ་དེ་ཨ་ནི་བསླབ་པ་སློབ་གཉེར་གྱི་ཐོག་ལ་ཨ་ནི་ད་ཤུགས་རྒྱག་ཡ་གཅིག་དང་། སྐབས་དེར་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་བཀའ་གནང་ཡ་ལ་ཁྲི་རིན་པོ་ཆེ་མཆོག་གི་གཞིས་དགོན་དེ་ནི་གོང་ས་ལྔ་པ་ཆེན་པོས་ཕྱག་བཏབ་གནང་མཛད་པའི་ལྷ་རྩེ་དགོན་དགའ་ལྡན་འོག་མིན་གླིང་ཡིན་པ་དང་། དགོན་པ་དེ་ནི་བཀྲ་ཤིས་ལྷུན་པོའི་དགོན་པའི་མངའ་ཁོངས་ཡིན་དུས། ཁྲི་རིན་པོ་ཆེ་མཆོག་གིས་བཀྲ་ཤིས་ལྷུན་པོའི་དགོན་པའི་ཐོག་ཐུགས་རྒྱུས་མངའ་ཆེན་པོ་ཡོད་པའི་བཀའ་གནང་བ་དང་འབྲེལ། བོད་ནང་དུས་འགྱུར་མ་བྱུང་བའི་གོང་དུ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་གྲྭ་ཚང་ཁག་གི་ནང་བསླབ་པ་སློབ་གཉེར་ཧ་ཅང་ཡག་པོ་ཡོད་སྐོར་གསུངས་གནང་སོང་། བཀྲ་ཤིས་ལྷུན་པོ་གི་ད་སློབ་གཉེར་ག་ཚོད་ཡོད་པ་ང་ཚོ་སྔ་མ་ནས་ཤེས་ཀྱི་ཡོད། དཔེ་མི་སྲིད་པ་ཡོད་རེད། བཤད་རྩེ་གྲྭ་ཚང་རེད། དཀྱིལ་ཁང་གྲྭ་ཚང་རེད། ཐོས་བསམ་གླིང་གྲྭ་ཚང་གསུམ་པོ་དེ་དཔེ་མི་སྲིད་པ་སློབ་གཉེར་ཡག་པོ་ཡོད་རེད། འོ་དེ་ཡིན་ནི་བས་ད་ང་ཚོ་དུས་འགྱུར་མ་ཐོན་བར་དུ་བས་དཔེ་མི་སྲིད་པ་སློབ་གཉེར་ཡག་པོ་ཡོད་རེད། བོད་ནང་དུས་འགྱུར་བྱུང་བའི་རྗེས་སུ་གདན་ས་གྲྭ་ཚང་ཁག་ནས་གྲྭ་རྒྱུན་རྒྱ་གར་ནང་ཕེབས་མཁན་ཉུང་ཉུང་ཡིན་པ་མ་ཟད། ལྷག་པར་དུ་བཀྲ་ཤིས་ལྷུན་པོའི་དགོན་པ་ནས་གྲྭ་རྒྱུན་ཧ་ཅང་ཉུང་ཉུང་ལས་ཕེབས་ཐུབ་མེད་ཀྱང་། ད་ལྟའི་གནས་སྐབས་སུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ལྷག་པར་དུ་པཎ་ཆེན་སྐུ་ཕྲེང་གོང་མ་རྣམས་ཀྱི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས། གདན་ས་ཆེན་མོ་འདི་བཞིན་སླར་གསོ་བྱུང་སྟེ་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་སོར་བཀའ་དྲིན་ཆེ་གནང་མཛད་པའི་སྐལ་བཟང་གོ་སྐབས་བྱུང་ཞིང་། གཙུག་ལག་ཁང་ཕྱིའི་འཛུགས་སྐྲུན་ལེགས་པར་ཟིན་པ་ལྟར། ནང་དགེ་འདུན་པ་ཚོ་ཐུགས་མཐུན་ཁྲིམས་གཙང་གི་བསླབ་པ་སློབ་གཉེར་གྱི་ཐོག་ཤུགས་སྣོན་རྒྱག་དགོས་པ་མ་ཟད། ལྷག་པར་དུ་བཀྲ་ཤིས་ལྷུན་པོའི་གྲྭ་ཚང་ཁག་སོ་སོའི་ཐུན་མོང་མ་ཡིན་པའི་ཡིག་ཆ་ཁག་ཚང་མ་སློབ་གཉེར་གནང་རྒྱུ་གལ་ཆེན་པོ་ཡིན་སྐོར་ཁྲི་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་སོང་། ཨ་ནི་གྲྭ་ཚང་སོ་སོ་གི་ཡིག་ཆ་ཐུན་མོང་མ་ཡིན་པ་ཡོད་རེད། ད་ད་ལྟ་མི་དེ་གང་སོང་རེད། གྲྭ་ཚང་སོ་སོ་གི་དེ་འདྲ་ཡོད་མ་རེད་དེ། འོ་དེ་དག་གི་ཨ་ནི་ད་ཐུན་མོང་མ་ཡིན་པའི་ཞལ་རྒྱུན་འདི་ཚོ་མི་ཉམས་པ་གནང་ཡ་དེ། ད་ད་ལྟ་མི་སྔ་མ་དེ་རྒན་རྣམ་པ་ཁ་ཤས་ཕེབས་བྱས། ཨ་ནི་ཁོང་ཚོ་གི་ཐུགས་རྒྱུན་མ་རྒྱུན་འདི་ཚོ་མ་བསྡད་བྱས་བྱས་ཡོད་ཀྱི་རེད། འོ་ད་དེ་ཚོ་མི་མང་པོ་མེད་ན་ཡང་ཨ་ནི་སོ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 ་གི་འོ་ཡིག་ཆ་སོ་སོ་གྲྭ་ཚང་སོ་སོ་གི་ཡིག་ཆ་དེ་ཚོ་ཅི་བས་ཚང་མ་ལ་ཨ་ནི་བས་ཐོས་བསམ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། ཉེ་ཆར་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ཁྲི་འདོན་མངའ་གསོལ་མཛད་སྒོ་ཚུགས་པ་དང་བསྟུན་ནས། ད་རིང་དེའི་རྗེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་རྟེན་འབྱུང་མཛད་སྒོ་ཚུགས་གནང་བའི་སྐབས། སྦེལ་ཀོབ་གདན་ས་གྲྭ་ཚང་ཁག་གི་མཁན་ཚབ་དང་ཕྱག་མཛོད་རྣམ་པ། དེ་བཞིན་ཧུན་སུར་རབ་རྒྱས་གླིང་ནས་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་དང་ཕྱག་མཛོད། གཞན་ཡང་ཆོས་སྡེ་བཀྲ་ཤིས་ལྷུན་པོའི་མཁན་ཚབ་དང་བླ་སྤྲུལ་དགེ་འདུན་འདུས་མང་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་གཉིས་ཀྱི་སྐུ་ཚབ་ལས་དྲུང་རྣམ་གཉིས་ཀྱིས་གཙོས་པའི་ས་གནས་བོད་མིའི་གཞུང་འབྲེལ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་འཐུས་མི་རྣམ་པ་དང་། དེ་བཞིན་བཀྲ་ཤིས་ལྷུན་པོའི་དགོན་པའི་སྦྱིན་བདག་གནང་མཁན་བོད་མི་ཁག་ཅིག་བཅས། ཁྱོན་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་ཚོགས་ཞུགས་ཀྱིས་རྟེན་འབྲེལ་མཛད་སྒོ་ཚོགས་གནང་སོང་ལ། སྐབས་དེར་མཛད་སྒོའི་ཐོག་བཀྲ་ཤིས་ལྷུན་པོའི་མཁན་ཚབ་དང་བླ་སྤྱིའི་ཕྱག་མཛོད་དང་། དེ་བཞིན་ཁྲིམས་བདག་དགེ་བསྐོས་བཅས་ནས་རིམ་བཞིན་ཁྲི་རིན་པོ་ཆེ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རྗེས་སུ། སྐུ་མགྲོན་རྣམ་པས་ཁྲི་རིན་པོ་ཆེ་མཆོག་ལ་མཇལ་དར་སྒྲོན་འབུལ་ཞུས་གནང་སོང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བཞུགས་སྒར་གྱི་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་མཐོ་སློབ་དེའི་ན་གཞོན་རུ་ཁག་གིས་གོ་སྒྲིག་གནང་ནས། བོད་རིག་པའི་ཚོགས་ཆེན་ཐེངས་11པ་འཚོགས་བཞིན་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཆགས་ཡུལ་དང་༸གོང་ས་༸སྐྱབས་མགོན་ཆེན་པོའི་བཞུགས་སྒར་ཉེ་འཁྲིས། རྒྱ་གར་རྡ་རམ་ས་ལའི་ས་རཱ་མཐོ་སློབ་གཞོན་ནུ་རུ་ཁག་ནས་གོ་སྒྲིག་གནང་སྟེ། བར་ལམ་ནས་ལོ་བསྟར་ཆགས་སུ་ས་རཱ་བོད་རིག་པ་གི་ཚོགས་ཆེན་སྐོང་བཞིན་པ་ལྟར། ད་ལམ་སྤྱི་ཟླ་8པའི་ཚེས་པ་21ཉི་མ་ཡང་ས་རཱ་བོད་རིག་པ་གི་ཚོགས་ཆེན་ཐེངས་མ་11པ་འགོ་འཛུགས་ཀྱིས། ཉི་མ་གསུམ་གི་རིང་བོད་ལ་ས་སྐྱ་བ་གི་དབང་སྒྱུར་གྱི་སྐབས་སུ། ཆབ་སྲིད་དང་དཔལ་འབྱོར་སྒྱུ་རྩལ་དང་རིག་གནས་དར་སྤེལ་གྱི་སྐོར་ལ། མཐོ་སློབ་དང་དགོན་སྡེ་ཁག་15ནས་ཚོགས་ཞུགས་མི་སྣ་ཆེད་བཅར་གྱིས། མཁས་པའི་བགྲོ་གླེང་གནང་བཞིན་པ་གི་སྟེང་། ཚོགས་འདུ་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་ས་སྐྱ་གདུང་སྲས་ངག་དབང་ཀུན་དགའ་ཐེག་མཆོག་མཆོག་གདན་ཞུས་ཀྱིས། ས་རཱ་མཐོ་སློབ་ཀྱི་སློབ་དགེ་དང་བོད་རིག་པ་གི་ཚོགས་ཞུགས་པ་ཚོར། གདུང་སྲས་རིན་པོ་ཆེ་མཆོག་ནས་བཀའ་སློབ་ལམ་སྟོན་ཕེབས་དོན། ནི་ད་ནང་པ་སངས་རྒྱས་པའི་ཆོས་ལ། སེམས་ཅན་གྱི་ཁམས་དང་མོས་པ་དང་དབང་པོ་སྣ་ཚོགས་པའི་དབང་གིས་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་པ་ནང་ནས། ད་ལྟ་དཔལ་ནཱ་ལེནྡྲ་ནས་བརྒྱུད། ཆོས་རྒྱལ་བོད་ཀྱི་ཆོས་རྒྱལ་རྣམས་ཀྱི་དབང་ཐང་དང་བསོད་ནམས། ལོ་ཙཱ་བ་རྣམས་ཀྱི་དཀའ་སྤྱད་དང་སྙིང་རུས། རྗེས་འཇུག་མཁས་གྲུབ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་ང་རང་ཚོ་ད་ལྟ་བོད་ཀྱི་སྐད་དང་ཡི་གེ་རིག་གཞུང་ནང་ཡོད་བསྡད་པའི་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་སྤུས་དག་པ། དེ་ཡང་ཐོས་བསམ་སྒོམ་གསུམ་གྱི་གོ་རིམ་དང་ཕྱག་ལེན་མ་ནོར་བའི་གི་རྒྱུན་འདི་འདྲ་འདྲ་བོ་ཞིག་འཛམ་གླིང་གཞན་གང་ན་ཡང་ཡོད་མ་རེད། འོ་འདི་འདྲ་ཡིན་ཙང་ནས། ད་ང་རང་ཚོ་བོད་མི་ཞིག་ཡིན་ནས་བཟུང་སྟེ། འཛམ་གླིང་གི་ཁྱད་ནོར་འདི་བདག་པོ་རྒྱག་ཅིང་། འཛམ་བུ་གླིང་ནང་འགྲོ་བ་མི་ཡོངས་ལ་ཞབས་འདེགས་སྒྲུབ་རྒྱུ་གི་འགན་འཁྲི་དེ་ངེས་པར་ཅན་དུ་འཁུར་ཐུབ་པ་ཅིག་བཟོ་དགོས་པ་རེད། གཞན་ཡང་སྐུ་མགྲོན་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ནས་གསུངས་དོན། དེ་ཁྱད་ནོར་ཡིན་པ་དེ་ང་རང་ཚོ་བོད་པས་ཀྱིས་མཚམས་མཚམས་ར་འཕྲོད་ཀྱི་མེད་པའི་བཟོ་འདྲ་བོ་ཞིག་འདུག་བ། དེ་ལ་ཞེ་པོ་དོ་སྣང་མ་བྱས་པ་བྱས། སློབ་སྦྱོང་གིས་མ་སྦྱངས་པ་བྱས། ད་ཕྱི་རྒྱལ་གྱི་མི་རིགས་དང་དེ་ག་ནང་བཞིན་གཅིག་ཕྱི་རྒྱལ་གྱི་མཁས་དབང་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཚན་རིག་དང་ཚན་རིག་པ་དང་དེ་འདྲའི་གཅིག་ཡང་སྲིད་ཡང་སྲིད་ག་སོ་རེད། བགྲོ་གླེང་དང་དེ་འདྲའི་གནང་དུས་ཚོད་ད་ཁོ་ཚོའི་གི་ངོས་ནས་ད་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་གཅེས་ནོར་ཅིག་ཡིན་པ་དེ་ཁོ་ཚོ་ཧ་གོ་ར་འཕྲོད་ཀྱི་འདུག་བ། ཁོ་ཚོ་ག་ག་སོ་དོ་སྣང་བྱེད་ཀྱི་འདུག་དེ་དུས་ཙང་ནས་ང་རང་ཚོ་བོད་པའི་གི་ངོས་ནས་སོ་སོ་ནོར་བུ་དེ་སོ་སོ་གི་ཉམས་མ་ཆོད་པའི་འདྲ་བོ་བྱས་བྱས་ནས་དེ་ལ་དོ་སྣང་འདྲ་བོ་མེད་པ་བྱས་བསྡད་པ་ཡིན་ན་ཐབས་སྐྱོ་བོ་འདྲ་བོ་ཞིག་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་ཆོས་དང་རིག་གཞུང་དེ་ཚོ་དཔེ་གལ་ཆེན་པོ་རེད་བ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོ་ཐོག་ལ་ང་ཚོ་ཐུགས་སྣང་གནང་བྱས་ནས་གང་ཐུབ་ཐུབ་ཅིག་དེའི་ཐོག་ལ་ང་ཚོ་ལག་ལེན་བསྟར་དགོས་དེ་དཔེ་གལ་ཆེན་པོ་རེད། དེ་མིན་གོ་སྒྲིག་པ་ས་རཱའི་གཞོན་ནུ་རུ་ཁག་གི་ཚོགས་གཙོ་བསྟན་འཛིན་དབང་མོ་ནས་བཤད་རྒྱུར། ད་ལོ་ང་ཚོའི་གི་བརྗོད་གཞི་གཙོ་བོ་དེ་ད་ལྟ་ས་སྐྱ་བས་བོད་ལ་དབང་བསྒྱུར་བའི་རིང་བོད་ཀྱི་ཆོས་སྲིད་རིག་གནས་དར་སྤེལ་སྐོར་གླེང་བ་ལ་ནི་བརྗོད་གཞི་དེ་འདེམས་གནང་ཡོད་རེད་ལ། ཨ་ནི་བརྗོད་གཞི་དེ་འདེམས་དགོས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ད་སྤྱིར་བཏང་གི་འདི་སྔོན་ལོ་ལ་གཞི་བཞག་པ་ཡིན་ན་འདི་སྔོན་ལོ་དེ་ཡང་བོད་ལ་ཡང་སྨན་རྩིས་ཁང་རྒྱག་བྱས་ནས་རྒྱལ་བ་སྐུ་ཕྲེང་13་སྨན་རྩིས་ཁང་རྒྱག་ནས་ལོ་100་འཁོར་བའི་དུས་དྲན་དང་འབྲེལ་བགྲོ་གླེང་གི་བརྗོད་གཞི་དེ་ཡང་ཅིག་བོད་པའི་སྔར་རྒྱུན་གྱི་ད་གསོ་བ་རིག་པ་དང་འབྲེལ་ཡོད་ཀྱི་ཅིག་ཚོགས་གནང་ཡོད་རེད། ད་ལོ་དེ་བཞིན་གྱི་ཕྱི་ཟླ་3་པའི་གི་ཚེས་9་ལ་ཡང་ཅིག་ས་སྐྱའི་གི་ཁྲི་འདོན་གནང་ཡོད་རེད། ས་སྐྱའི་ཁྲི་འདོན་དང་འབྲེལ་གྱི་ད་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་ཡང་ཅིག་ང་ཚོའི་གི་ས་རཱ་མཐོ་སློབ་སློབ་མ་ཡོངས་དང་ཨ་ནི་ས་རཱ་མཐོ་སློབ་སློབ་མ་རྣམས་ཀྱིས་ཅིག་ད་གཞིས་བྱེས་བོད་མི་ཡོངས་ཀྱི་མགྲིན་ཚབ་བྱས་ད་ཁོང་ལ་ཡང་ཐུགས་རྗེ་ལེགས་འབུལ་གྱི་མཚོན་བྱེད་དུ་ད་ལྟ་བགྲོ་གླེང་འདི་གོ་སྒྲིག་ཞུས་པ་ཡིན། ད་ལན་གྱི་ས་རཱ་བོད་རིག་པ་གི་བགྲོ་གླེང་ཚོགས་ཆེན་སྟེང་། སློབ་ཕྲུག་དང་མཁས་པ་ཚོགས་བཅར་བ་60་ཙམ་དང་། མཐོ་སློབ་དང་དགོན་པ་ཁག་15་ནས་ཆེད་ཕེབས་གནང་བ་ཚོར། བཙན་བྱོལ་སྤྱི་ཚོགས་ནང་ཡོངས་གྲགས་ཀྱི་མཁས་པ་དང་རྒྱལ་རབས་སྨྲ་བ་དེ་འདྲ། ཆེད་དུ་གདན་ཞུས་ཀྱིས་ཉི་མ་གསུམ་རིང་ཚོགས་འདུ་བགྲོ་གླེང་གནང་བཞིན་པ་རེད། རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་གར་གྱི་མངའ་སྡེ་ཨོ་རི་ས་གི་ནང་རྒྱ་གར་དང་བོད་རིགས་ཐུན་མོང་གིས་རྒྱ་ནག་གི་དངོས་ཟོག་ཉོ་ཚོང་སྤོང་བའི་ལས་འགུལ་ཞིག་སྤེལ་འདུག་དེ་ཡང་ཟླ་བ་8་པའི་ཚེས་18་ཉིན་རྒྱ་གར་ཧིན་དུའི་ཆོས་ལུགས་ཀྱི་ཞབས་ཕྱི་ཚོགས་པ་RSS་དང་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ཀྱི་གོ་སྒྲིག་གི་འོག་ནས་གྲོང་ཁྱེར་མོ་ཧོ་ནོ་གི་ནང་རྒྱ་ནག་གི་དངོས་ཟོག་ཉོ་ཚོང་སྤོང་རྒྱུ་ལ་དམིགས་པའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་འདུག་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་དབྱངས་སྒྲོན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། རྔམ་སྟོན་ཁྲོམ་སྐོར་དེའི་ནང་མི་གྲངས་500་ཙམ་མཉམ་ཞུགས་བྱས་འདུག་པ་དང་། དེའི་ཕྱེད་ཀ་ཙམ་རྒྱ་གར་བ་ཡིན་འདུག RSS་ཧིན་དུའི་ཆོས་ལུགས་ཞབས་ཕྱི་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཤོག་ལགས་ཀྱིས། འདི་གར་འཛོམས་པའི་བོད་མི་རྣམས་ཀྱི་ཕ་ཡུལ་བོད་ནི་རྒྱ་གར་གྱི་ཁྱིམ་མཚེས་ངོ་མ་དེ་ཡིན་པ་ལས། རྒྱ་ནག་ནི་ང་ཚོའི་ཁྱིམ་མཚེས་མ་རེད་ཞེས་གསུངས་འདུག་རྒྱ་གར་དང་རྒྱ་ནག་བར་འདས་པའི་ཟླ་བ་གསུམ་གྱི་རིང་འབྲོག་ལམ་ས་མཚམས་ཀྱི་གནད་དོན་གྱི་ཐད་ལ་རྩོད་རྙོག་གི་ཐོག་གནས་ཡོད་པ་དང་། རྒྱ་གར་གྱི་ས་གནས་མི་འདྲ་བ་མང་བོ་ཞིག་གི་ནང་རྒྱ་ནག་གི་བྱ་སྤྱོད་ལ་ངོ་རྒོལ་དང་རྒྱ་ནག་གི་དངོས་ཟོག་ཉོ་ཚོང་སྤོང་བའི་ལས་འགུལ་སྤེལ་བཞིན་ཡོད་པ་རེད། ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་གཡང་འཛོམས་ལགས་ཀྱིས་མུ་མཐུད་དུ་གསུངས་པར་གཞིགས་ན། སྤྱི་ཟླ་8་པའི་ཚེས་28་ཉིན་སླར་ཡང་ཨོ་རི་ས་མངའ་སྡེ་གི་གྲོང་ཁྱེར་གཞན་གྱི་ནང་དུ་ཡང་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་རྒྱུ་ཡིན་འདུག་བོད་ཀྱི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་གོ་སྒྲིག་བྱས་ནས་འཛམ་གླིང་གི་འགྲོ་བ་མིའི་བདེ་རྩའི་ཉིན་མོ་དང་སྟབས་བསྟུན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་འཛམ་གླིང་གི་འགྲོ་བ་མིའི་བདེ་རྩའི་ཉིན་མོ་དང་སྟབས་བསྟུན་ནས་རྒྱ་གར་རྒྱལ་ས་ལྡི་ལིའི་རམ་ལི་ལ་ནས་ཇན་ཏར་མན་ཏར་བར་དུ་དམངས་ཚོགས་ཀྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་བ་དང་ཆབས་ཅིག་ཏུ། རྒྱ་ནག་གཞུང་གཙོས་པའི་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་བོད་རྒྱ་ཞི་མོལ་གང་མགྱོགས་ཡོང་ཐབས་སུ་སྙན་ཞུ་འབུལ་བའི་ལས་འགུལ་ཞིག་སྤེལ་ཡོད་པ། སྤྱི་ཟླ་8་པའི་ཚེས་19་ཉིན་བོད་ཀྱི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་འཛམ་གླིང་གི་འགྲོ་བ་མིའི་བདེ་རྩའི་ཉིན་མོ་དང་སྟབས་བསྟུན་ནས་རྒྱ་གར་རྒྱལ་ས་ལྡི་ལིའི་རམ་ལི་ལ་ནས་ཇན་ཏར་མན་ཏར་བར་དུ་མང་ཚོགས་ཀྱི་ཞི་བའི་གོམ་བགྲོད་ཀྱི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་གོ་སྒྲིག་གནང་བ་དང་ཆབས་ཅིག་ཏུ། རྒྱ་ནག་གཞུང་གཙོས་པའི་རྒྱལ་སྤྱིའི་ཚོགས་པ་དང་རྒྱལ་ཁབ་ཁག་གི་གཞུང་བཅས་ལ་བོད་རྒྱ་ཞི་མོལ་གང་མགྱོགས་ཡོང་ཐབས་སུ་བོད་མི་32000་ལྷག་གིས་མཚན་རྟགས་བཀོད་པའི་སྙན་ཞུ་ཞིག་སྦྲག་ཐོག་བརྒྱུད་ནས་འབུལ་བའི་ལས་འགུལ་ཞིག་སྤེལ་ཡོད་པ་དང་། Stop killing! In Tibet! Stop killing! In Tibet! Wake up! Wake up! Wake up! ད་ཐེངས་ཀྱི་ལས་འགུལ་འདིའི་ནང་དུ་རྒྱ་གར་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་མིའི་སྐུ་ཚབ་དང་། རྡ་རམ་ས་ལར་ཡོད་པའི་མདོ་སྟོད་སྨད་དང་དབུས་གཙང་ཆོལ་ཁ་བཅས་ཀྱི་འཐུས་མི་དང་། རྒྱལ་ས་ལྡི་ལི་ཁུལ་གྱི་མང་ཚོགས་ཀྱི་མི་གྲངས་100་ལྷག་མཉམ་ཞུགས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྲི་ལོ་བརྟན་པར་ཤོག་དང་། བོད་རྒྱ་ཞི་མོལ་འཕྲལ་དུ་གནང་དགོས་པ་སོགས་ཀྱི་ཡིག་རིགས་སྣ་མང་གི་འབོད་ཚིག་དང་འཕྲེད་དར་སོགས་ཁྱེར་ཏེ་རམ་ལི་ལ་ནས་ཇན་ཏར་མན་ཏར་བར་དུ་ཞི་བའི་གོམ་བགྲོད་དང་སྐད་འབོད་སོགས་གནང་ཡོད་པ་རེད། དེ་ནས་ཇན་ཏར་མན་ཏར་དུ་སླེབས་མཚམས་སུ་འབྲེལ་ཡོད་མི་སྣ་དག་གིས་གཏམ་བཤད་གནང་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་དང་། སྐབས་དེར་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་གཞོན་པ་བསོད་ནམས་ཕུན་ཚོགས་ལགས་ཀྱིས་དབུ་མའི་ལམ་གྱི་བྱུང་རིམ་གསལ་བཤད་དང་སྦྲགས་ཏེ། ད་ཐེངས་ཀྱི་ལྡི་ལིའི་ནང་གི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ངོ་སྤྲོད་དང་། རྒྱ་ནག་གཞུང་གཙོས་རྒྱལ་སྤྱིའི་ཚོགས་པ་དང་རྒྱལ་ཁབ་ཁག་གི་གཞུང་བཅས་ལ་བོད་རྒྱ་ཞི་མོལ་གང་མགྱོགས་ཡོང་ཐབས་སུ་སྙན་ཞུ་འབུལ་བའི་ལས་འགུལ་སོགས་ཀྱི་སྐོར་ལ་འགྲེལ་བརྗོད་ཀྱི་གཏམ་བཤད་གནང་དོན། དབུ་མའི་ལམ་གྱི་སྲིད་བྱུས་ལག་ལེན་བསྟར་ཡ་དེ། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་འཆར། གཉིས་པ་དེ་ལ་ཡ་གཞིས་བྱེས་བོད་མི་92%་ཀྱི་རྒྱབ་སྐྱོར་ཡོད་པའི་གི་སྲིད་བྱུས། གསུམ་པ་དེ་ལ་བོད་མི་མང་སྤྱི་འཐུས་ཀྱིས་གཏན་ལ་ཕབ་པའི་གི་ད་སྲིད་བྱུས་ཅིག་ཡིན་པ་སོང་ཙང་། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འདུག་ཕྱག་ལེན་བསྟར་ཡ་ཅིག་དེ་རེད། དེ་དུས་ང་རང་ཚོ་དངོས་གནས་དྲང་གནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་ཚོ་གི་ལངས་ཕྱོགས་ནོར་ཡོད་མ་རེད། དེ་བཞིན་དུ་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་སྤྱི་ལོ་2014་ལོ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་མཚན་རྟགས་བསྡུ་རུབ་བྱས་ཏེ། དང་ཅན་བོད་མི་32000་ལྷག་གི་མཚན་རྟགས་བཀོད་པའི་སྙན་ཞུ་ཞིག་དེ་རིང་རྒྱལ་ས་ལྡི་ལི་རུ་འཛམ་གླིང་གི་འགྲོ་བ་མིའི་བདེ་རྩའི་ཉིན་མོ་དང་སྟབས་བསྟུན་ནས་ཞི་བའི་གོམ་བགྲོད་དང་འབྲེལ་ཏེ་རྒྱ་ནག་གཞུང་གཙོས་པའི་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་འབུལ་བཞིན་ཡོད་པ་རེད། དེ་ནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ད་ཐེངས་ཀྱི་ལས་འགུལ་འདིའི་དམིགས་ཡུལ་གྱི་སྐོར་ལ་གསར་འགོད་པར་འགྲེལ་བརྗོད་གནང་དོན། ལྷག་དོན་དུ་ང་ཚོའི་ད་རེས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་ལོ་2014་ནས་བྱུང་ནས་ང་ཚོས་བོད་རྒྱ་གཉིས་ཞི་མོལ་དགོས་ཡ་ལ་ཡ། ཨ་ནི་དམིགས་བསལ་གྱི་ལས་འགུལ་ཅིག་སྤེལ་ནས་བོད་པའི་ནང་ནས་ཀྱི་ང་ཚོ་གི་བོད་པའི་ནང་ནས་ཀྱི་དབུ་མའི་ལམ་ལ་ཡ་ཨ་ནི་རྒྱབ་སྐྱོར་ཡོད་མཁན་ཚོ་གི་མཚན་རྟགས་བསྡུ་རུབ་བྱས་ནས། ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་བོད་གཞུང་གི་སྲིད་བྱུས་ཟིན་པ་གཞིར་བཟུང་། འདི་གཞུང་གི་སྲིད་བྱུས་ཅིག་དང་རྒྱལ་བ་རིན་པོ་ཆེའི་དགོངས་པ་གཅིག་པུ་མིན་པ་གི་འདི་རྒྱ་ཆེ་མི་མང་གི་དེ་ལ་ཡ་རྒྱབ་སྐྱོར་ཡོད། རྒྱབ་སྐྱོར་ཡོད་པ་གཞིར་བཟུང་གི་ཐོག་ནས་རྒྱ་ནག་གཞུང་གིས་འདི་ཉག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བོད་གཞུང་གི་སྲིད་བྱུས་གཞིར་བཟུང་ཨ་ནི་ཞི་མོལ་མུ་མཐུད་ནས་གནང་དགོས་འདུག་ཞི་མོལ་གང་ནས་མྱུར་དུ་བྱེད་དགོས་འདུག་ཟེར་ནས་འདི་ཞུ་སྐུལ་བྱས་ཆེད་དུ་ང་ཚོ་མཚན་རྟགས་བསྡུ་རུབ་བྱས་རེད། མཚན་རྟགས་བསྡུ་རུབ་བྱས་པ་དེ་32000་ལྷག་ཙམ་བྱུང་ཤག་དེ་ད་རིང་ཨ་ནི་རྒྱལ་སྤྱིའི་གི་ལས་ཁུངས་དང་ཨ་ནི་རྒྱ་ནག་གཞུང་དང་དེ་གཙོ་བོ་བྱས་པའི་གི་ཨ་ནི་ཨ་མི་རི་ཀ་དང་རྒྱལ་ཁབ་ཆེ་ཁག་ཁག་ཚོ་ལ་ཡང་ང་ཚོས་ལག་ཐོག་ནས་ཕུལ་ཡ་དང་དེ་མིན་རྒྱལ་ཁབ་ཚང་མ་ལ་ཡང་སྦྲག་ཐོག་བརྒྱུད་ནས་འདུག་ཟེར་ནས་ཕུལ་ཡ་དེ་ད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་མགར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་ནས། སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་ནང་གི་གདན་ས་འབྲས་སྤུངས་དགོན་པའི་ཞོ་སྟོན་གྱི་ཉིན་མོར་རྒྱ་ནག་གཞུང་གི་དམག་མི་མང་བོས་ལྟ་སྲུང་ནན་མོ་བྱས་ཡོད་འདུག་བོད་ནང་ཞོ་སྟོན་དུས་ཆེན་སྲུང་བརྩི་ཞུ་བཞིན་པ་ལྟར། ཚེས་21་ཉིན་གོས་སྐུ་ཆེན་མོ་གདན་འདྲེན་ཞུ་བའི་སྐབས་སུ། རྒྱ་ནག་གི་དམག་མིའི་དམ་དྲག་ཆེན་པོའི་འོག་དད་ལྡན་མི་མང་རྣམས་གོས་སྐུ་ལ་མཇལ་ཁ་ཞུས་ཡོད་འདུག་ས་གནས་ནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། ཞོ་སྟོན་སྐབས་རྒྱ་ནག་གཞུང་གིས་མི་མང་འདུ་འཛོམས་ཆེ་བའི་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ཚུལ་བརྗོད་ནས། རྒྱ་ནག་གི་དམག་མི་བརྒྱ་ཕྲག་ཁ་ཤས་ཤིག་གོས་སྐུ་བཤམས་ས་དང་། མི་མང་རུ་བསྒྲིགས་ནས་མཇལ་ཁ་འགྲོ་སའི་ལམ་ཁ་ལ་བཀྲམ་ཡོད་པ་དང་། དེ་བཞིན་དམག་ཆས་གྱོན་མེད་པའི་མི་སྣ་མང་བོ་ཞིག་མི་མང་གི་ཁྲོད་དུ་པར་རྒྱག་པ་སོགས་ལྟ་རྟོག་ནན་མོ་བྱེད་བཞིན་ཡོད་འདུག་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་ཟབ་སྦྱོང་སྤྲད་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ལང་ཚོ་དར་བབ་ཀྱི་ཟབ་སྦྱོང་འདི་ནི་མ་འོངས་པར་བོད་པའི་གཞོན་སྐྱེས་ཚོས་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ལ་བདེ་ཐང་ཐོག་ནས་ཞབས་ཞུ་སྒྲུབ་ཐུབ་པའི་དམིགས་ཡུལ་བཟུང་ཡོད་ཅེས་གསུངས་སོང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་རྡ་ས་ཁི་ལབ་ཧའུ་སི་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་21་དང་ས་གནས་ཁག་13་གྱི་སྨན་ཞབས་དང་། མདུན་ལམ་སློབ་སྟོན་པ་བཅས་ཁྱོན་མི་གྲངས་40་ཙམ་ལ། མ་འོངས་པར་བོད་མི་གཞོན་སྐྱེས་ཚོ་ཡི་བདེ་ཐང་སྲུང་སྐྱོབ་དང་འཕྲོད་བསྟེན་ཡར་རྒྱས་གཏོང་ཐབས་སྐོར་ཟབ་སྦྱོང་གནང་མཁན་རྒྱ་གར་གྱི་Aspiration India་ཞེས་པའི་ཚོགས་པ་དེའི་ཆེད་ལས་བུད་མེད་ཁག་ཅིག་གདན་ཞུས་ཀྱིས་ཉིན་བཞིའི་རིང་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་ཟབ་སྦྱོང་ཟེར་བ་ཞིག་གོ་སྒྲིག་གནང་འདུག་དེ་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོ་ཐོག་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་སྒྲ་སྙན་ཚེ་རྒྱལ་ལགས་ཀྱིས་ཟབ་སྦྱོང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་དོན། བོད་ཀྱི་སོན་རྩ་ད་འདི་གྱད་དེ་ཆུང་དུས་ནས་མ་ནས་ཡར་འཚར་ཡོང་ནས་ད་ལང་ཚོ་དར་བའི་སྐབས་ལ་ཡ་འཕྲོད་བསྟེན་སྐོར་ལ་ཡ་གོ་རྟོགས་ག་ལ་གང་འཚམ་ཅིག་ཡོད་པའི་གི་ཐོག་ནས་ཨེ་ནི་སོ་སོའི་གི་གཟུགས་པོ་དེ་ཧྲ་ཏག་ཏག་ཅིག་ཡོད་པའི་ཐོག་ནས་འཕྲོད་བསྟེན་ཐོག་ལ་དཀའ་ངལ་གང་ཡང་མེད་པའི་ཐོག་ནས་གི་ཨེ་ནི་སློབ་སྦྱོང་བྱེད་སྒོ་འདི་གྱད་བྱས་ནས་མ་འོངས་བོད་མིའི་སྒྲིག་འཛུགས་རེད། སྤྱི་པའི་ཞབས་ཞུ་ཡོང་ཡག་གི་དམིགས་ཡུལ་འདི་འདྲས་ཅིག་ཟིན་བྱས་བྱས་ད་ང་ཚོས་གི་ཅིག་ད་ལྟའི་གི་ཉི་མ་གཉིས་ཀྱི་ཟབ་སྦྱོང་ཕུལ་ཡག་གི་དམིགས་ཡུལ་དང་མ་སོང་ནས་མདོར་བསྡུས་ཞུ་བ་ནས་འདི་འདྲས་ཅིག་ཡིན། དེ་བཞིན་ཟབ་སྦྱོང་གནང་མཁན་ལྕམ་ཨུ་མ་ཤར་མ་ལགས་ཀྱིས་རྒྱ་གར་གྱི་Aspiration་ཞེས་པའི་ཚོགས་པ་དེ་ངོ་སྤྲོད་གནང་དོན། Aspiration India has over 2500 training sessions, national and international seminars to promote the child and adolescents' life skills, values, gender, and schools' well-being. ལྕམ་ཨུ་མ་ཤར་མ་ལགས་ཀྱིས་Aspiration India་ཟེར་བ་དེ་རྒྱལ་ཕྱི་ནང་དུ་སྦྱོང་བརྡར་ལྟེ་གནས་ཁག་2500་ཙམ་ཡོད་ཅིང་། ཚོགས་པ་དེ་ནི་རྒྱ་གར་གཞུང་གི་ངོས་འཛིན་ཡོད་པ་ཞིག་དང་། ཚོགས་པ་དེས་རྒྱུན་དུ་མི་ཚེ་ཡི་འཇོན་ཐང་དང་། མི་ཚེ་ཡི་བདེ་སྡུག་རིན་ཐང་། སེམས་ཀྱི་འཕྲོད་བསྟེན། སློབ་མ་ཡི་བདེ་ཐང་སོགས་ལ་སློབ་གསོ་སྦྱོང་བརྡར་སྤྲད་ཀྱི་ཡོད་སྐོར་ངོ་སྤྲོད་གནང་སོང་། ཡང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་མིའི་ལུས་སེམས་གཉིས་ཀ་ཡི་ཡར་རྒྱས་དེ་གལ་ཆེན་པོ་ཡིན་པ་དང་། དེ་ཡང་ང་ཚོས་བཟང་ཕྱོགས་ལ་ཁྲིད་ཐུབ་པ་ཞིག་དགོས་ཤིང་། དམིགས་བསལ་ལོ་ན་10་ནས་19་བར་གྱི་གཞོན་སྐྱེས་ཚོ་ལ་དོ་སྣང་དམིགས་བསལ་གནང་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། མི་གི་ལང་ཚོ་དེ་ཡ་དང་པོ་ཐོག་མ་ཡ་རྒྱས་ཡ་འཚར་ཡོང་དུས་ག་ལ་དེའི་སྐབས་ལ་ད་སོ་སོའི་གི་འཕྲོད་བསྟེན་ཡིན་ན་རེད། སོ་སོའི་གི་མི་གང་ཟག་གི་ངོ་བོ་ཡིན་པ་ཡིན་ན་རེད། སོ་སོ་རང་གི་ནང་ལོགས་ལ་ཚོར་བ་ག་འདྲ་ཡོད་པ་ཡིན་ན་རེད། འདི་ཚོ་ཚང་མ་གི་ད་physical development, emotional development་འདི་གཉིས་ཀ་གི་གནས་བབ་ཀྱི་ཐོག་ནས་ཁོ་ཡོང་བསྡད་ཀྱི་ཡོད་རེད། དེའི་ང་ཚོ་ཨ་ནི་སྲ་བརྟན་བཟོ་ཐུབ་ཡ་ཅིག་དང་དེའི་དེ་བཟང་ཕྱོགས་ཀྱི་ཅིག་ལ་ཁྲིད་ཐུབ་ཡ་དེ་ད་ང་ཚོ་ཚང་མ་སྐབས་བབ་ཀྱི་འགན་དུ་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ད་ལྟ་གོང་དུ་དྲུང་ཆེ་གི་ཕྱོགས་ནས་ག་ལ་གང་འཚམ་ཅིག་མར་གསུངས་གྲུབ་སོང་བྱས་ཙང་ངས་མང་པོ་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་ད་འདི་གི་ལོ་རིམ་ནང་ལོགས་ད་རྣམ་པ་ཚོ་མཁྱེན་གྱི་རེད། ལོ་10་ནས་19་བར་ལ་ད་ ད་འདི་གི་ལོ་ཚད་འདྲ་བོ་ཅིག་འཁེལ་བསྡད་ཡོད་རེད། དེའི་གཞུག་གུ་ལ་ད་ལོ་20་20་རྩ་གྲངས་དེ་འདྲ་སླེབས་ཡོང་དུས་ག་ལ་ད་ཤིང་སྡོང་མ་སོང་ན་ག་ལ་གང་འཚམ་ཅིག་ད་འགོས་ཚར་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ལོ་10་ནས་ལོ་19་བར་གྱི་ད་ང་ཚོ་ཕྲུ་གུ་ཚོ་ལ་དོ་སྣང་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས། ཐེངས་འདིའི་ཟབ་སྦྱོང་གྲུབ་རྗེས་སྨན་ཞབས་དང་མདུན་ལམ་སློབ་སྟོན་པ་ཚོས་རྒྱུན་དུ་སོ་སོ་ཡི་ཕྲུ་གུ་ལ་གཅེས་སྐྱོང་དང་ལམ་སྟོན་གནང་བ་ནང་བཞིན། དམིགས་བསལ་སློབ་གྲྭ་ཁག་གི་བོད་མི་གཞོན་སྐྱེས་རྣམས་ཀྱི་འཕྲོད་བསྟེན་ལ་ལམ་སྟོན་དང་དོ་སྣང་སྔར་ལྷག་གནང་རོགས་ཞེས་རེ་སྐུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་གིས་2014་ལོར་ཧོང་ཀོང་ནང་བྱུང་བའི་གཞི་རྒྱ་ཆེ་བའི་དམངས་གཙོའི་ལས་འགུལ་གྱི་སྐབས་སུ། ཉེན་རྟོག་པའི་བཀག་སྡོམ་ལས་གདོང་མཆོང་བྱས་པའི་ཉེས་འཛུགས་ཀྱི་འོག་ནས། སློབ་ཕྲུག་གི་འགོ་ཁྲིད་གསུམ་ལ་ཟླ་བ་6་དང་8་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར། འཆི་མེད་ལགས་ཀྱིས་གནས་ཚུལ་རྒྱང་སྲིང་ཞུ་བ་ཞིག་ལ་གསན་རོགས། ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་ནས་2014་ལོར་ཧོང་ཀོང་ནང་ལ་བྱུང་བའི་གཞི་རྒྱ་ཆེ་བའི་དམངས་གཙོའི་ཉེས་རྡུང་གི་ལས་འགུལ་ཞེས་པའི་སྐབས་ཀྱི་སློབ་ཕྲུག་གི་འགོ་ཁྲིད་གསུམ་གྱིས་མི་མང་ཐང་ཆེན་དུ་ཉེན་རྟོག་པས་བཀག་སྡོམ་བྱས་པའི་ལྕགས་རི་ལས་བརྒལ་ནས། གདོང་མཆོང་བྱས་པའི་ཉེས་འཛུགས་ཀྱི་གྱོད་དོན་ལ་བསྐྱར་ཞིབ་བྱས་ཏེ། སྤྱི་ཟླ་8་པའི་ཚེས་17་ཉིན་སློབ་ཕྲུག་གི་འགོ་ཁྲིད་གསུམ་ལ་ཟླ་བ་6་ནས་8་བར་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཧོང་ཀོང་ཆེས་མཐོའི་ཁྲིམས་ཁང་གིས་དམངས་གཙོ་དོན་གཉེར་བ་ཚོར་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེའི་ཐོག་ནས། རྒྱ་ནག་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་འཛིན་གྱི་ཡོད་ལུགས་ཀྱི་ཆེས་མཐོའི་རང་སྐྱོང་གི་ས་གནས་ནང་སྟངས་འཛིན་དམ་དྲག་ཆེ་རུ་གཏོང་བཞིན་པའི་མཚོན་རྟགས་ཤིག་ཡིན་པར་མི་མང་པོས་ཡིད་ཆེས་བྱེད་བཞིན་ཡོད་པ་རེད། སློབ་ཕྲུག་གསུམ་པོས་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་ཐག་བཅད་པའི་རྗེས། ཕྱི་ཕྱོགས་སུ་གསར་འགོད་པར་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཐག་ཐད་ལ་རང་ཉིད་ཀྱི་བསམ་ཚུལ་གླེང་སྐབས། ལོ་ཀོན་ཚུང་གིས། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཐག་དེར་བློ་ཕམ་ཡོད་པ་དང་། ཡིན་ནའི་ཁོང་ཚོར་ཁྲིམས་ཐག་ལྗིད་པོ་གཅོད་སྲིད་པའི་བསམ་བློའི་གྲ་སྒྲིག་ཡོད་པ་མ་ཟད། ཁོང་ཚོའི་བྱ་སྤྱོད་དེ་རིགས་ནི་སྤྱི་པའི་ཆེད་དུ་ཡིན་པའི་གདེང་འཇོག་ལ་ཡིད་ཆེས་ཡོད་པའི་སྐོར་འགྲེལ་བརྗོད་བྱས་དོན། 2014་ལོ་དེ་ནི་ཕུགས་རྒྱང་རིང་པོའི་ཐོག་ནས་ཤུགས་རྐྱེན་ཆེ་བའི་ལོ་ཞིག་ཆགས་ཡོད་པ་དང་། ཉེས་རྡུང་གི་དམངས་གཙོའི་ལས་འགུལ་དེ་བྱུང་བའི་རྗེས། དེ་རིང་མི་ཁག་ཅིག་གིས་ལས་འགུལ་དེའི་ནང་ལ་ཞུགས་མཁན་ཚོས་ལས་འགུལ་ནང་ལ་ཞུགས་པར་བློ་འགྱོད་དང་ངོ་གནོང་དགོས་པའི་བསམ་བློ་སླེབས་སྟབས་ཀྱིས་ལོ་རྒྱུས་དངོས་ནག་བསུབ་གཏོང་ཐབས་བྱེད་བཞིན་ཡོད་ན་ཡང་། དེ་རིང་གི་མཇུག་འབྲས་གང་འདྲ་ཡིན་ཡང་། ངའི་སེམས་པའི་ནང་རང་དབང་ཡིན་པས་ང་ཚོས་བྱ་སྤྱོད་གང་འདྲ་ཞིག་སྤེལ་ཡོད་ཀྱང་། དེ་ནི་ང་ཚོའི་ལས་འགན་ཞིག་ཡིན་པ་མ་ཟད། དེར་རིན་ཐང་ཡོད་པ་ཞིག་ཡིན་པར་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་འདུག་ཧོང་ཀོང་གི་གཞི་རྩའི་རྩ་ཁྲིམས་ནང་དོན་གཞིར་བཟུང་བྱས་ན། ཟླ་བ་3་ལས་མང་བའི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཚེ། མ་འོངས་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མིའི་འདེམས་བསྐོའི་ནང་དུས་ཡུན་རིང་པོ་ཞིག་ཞུགས་རྒྱུའི་ཐོབ་ཐང་མེད་པར་འགྱུར་གྱི་ཡོད་པ་དང་། སློབ་ཕྲུག་གི་འགོ་ཁྲིད་གྲས་ཧུའང་ཀྲི་ཧྥེང་ད་ལོ་སྤྱི་ཟླ་8་པའི་རྗེས་སུ་ལོ་21་ཟིན་ནས། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་ནང་ལ་འོས་མིའི་གྲས་སུ་ཞུགས་རྒྱུའི་ལོ་ཚད་ཚང་གི་ཡོད་པ་རེད། སློབ་ཕྲུག་ཧུའང་ཀྲི་ཧྥེང་གིས་གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས། ལས་འགུལ་ནང་ཞུགས་པར་འགྱོད་པ་གང་ཡང་མེད་པ་དང་། མ་འོངས་ཧོང་ཀོང་མི་མང་ཚོའི་རང་དབང་དང་དམངས་གཙོའི་ལས་དོན་བློས་གཏོང་བྱ་རྒྱུ་མེད་པའི་འབོད་སྐུལ་གནང་ཡོད་ཅིང་། 我無悔參與雨傘運動，坐監固然唔係我哋所樂見嘅事情，但係喺香港民主 ཉེས་རྡུང་གི་དམངས་གཙོའི་ལས་འགུལ་ནང་ལ་ཞུགས་པར་ང་ལ་བློ་འགྱོད་རྩ་བ་ནས་མེད་ཅིང་། བཙོན་ཁང་ནང་ལ་སྡོད་དགོས་ཡས་དེ་ང་ཚོའི་རེ་བ་མིན་ཡང་། ཧོང་ཀོང་གི་དམངས་གཙོ་དེ་བཞིན་དབང་ཆ་གཅིག་སྡུད་ལམ་ལུགས་ལ་གདོང་ལེན་བྱེད་པའི་དུས་དེར། བཙོན་ཁང་ནང་འགྲོ་མཁན་གྱི་གཞོན་སྐྱེས་ཚོས་བློས་གཏོང་མེད་པའི་སྐབས་དེར། ཧོང་ཀོང་མི་མང་ཚོས་བཙོན་ཁང་གི་ཕྱིར་དེ་བས་དམངས་གཙོ་བློས་གཏོང་རྒྱུ་མེད་པ་དང་། ཧོང་ཀོང་མི་མང་ཚོས་ཀྲོའུ་ཡུང་ཁང་དང་ལོ་ཀོན་ཚུང་ང་རང་གསུམ་གྱི་ཚབ་བྱས་ནས། བཙོན་ཁང་ཕྱིར་མུ་མཐུད་ནས་རང་འཁྲིའི་ལས་འགན་བསྣམས་ཐུབ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་ཧོང་ཀོང་ས་གནས་ཁྲིམས་ཁང་གིས་དེའི་གོང་2014་ལོའི་ཧོང་ཀོང་ནང་ལ་བྱུང་བའི་གཞི་རྒྱ་ཆེ་བའི་དམངས་གཙོའི་ལས་འགུལ་ཉེས་རྡུང་གི་ལས་འགུལ་ཞེས་པའི་ནང་གི་སློབ་ཕྲུག་གི་འགོ་ཁྲིད་གསུམ་པོའི་ནང་ནས། ཧུའང་ཀྲི་ཧྥེང་ལ་སྤྱི་ཚོགས་ཞབས་ཞུའི་ལས་དོན་ཆུ་ཚོད་80་བྱ་དགོས་པའི་ཁྲིམས་ཐག་བཅད་ཡོད་པ་དང་། ལོ་ཀོན་ཚུང་ལ་ཆུ་ཚོད་120འི་ཁྲིམས་ཐག་ཀྲོའུ་ཡུང་ཁང་ལ་ལོ་1་དུས་འགྱངས་ཀྱི་གཟའ་འཁོར་3་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཡིན་ནའི་ཧོང་ཀོང་ས་གནས་ཁྲིམས་ཁང་གི་ཁྲིམས་ཐག་དེར་ཧོང་ཀོང་ནང་སྲིད་ལས་ཁང་གིས་ངོས་ལེན་མ་བྱས་པར། ཧོང་ཀོང་ཆེས་མཐོའི་ཁྲིམས་ཁང་དུ་གྱོད་དོན་དེའི་ཐོག་བསྐྱར་ཞིབ་བྱ་རྒྱུའི་ཞུ་གཏུག་བརྒྱབ་ནས། ད་རེས་ཆེས་མཐོའི་ཁྲིམས་ཁང་གིས་ཁོང་གསུམ་ལ་བཙོན་འཇུག་ཟླ་བ་6་ནས་8་བར་གྱི་ཁྲིམས་ཐག་བཅད་ཡོད་པ་རེད། སློབ་ཕྲུག་གི་འགོ་ཁྲིད་གྲས་ཀྲོའུ་ཡུང་ཁང་གིས་ཀྱང་ཧོང་ཀོང་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཐག་བཅད་པའི་རྗེས་གསར་འགོད་པར་འགྲེལ་བརྗོད་བྱས་པའི་སྐབས། 希望大家可以同我哋一樣，用最堅定嘅心情，用最堅毅嘅意志。 ཚང་མས་ང་ཚོ་དང་འདྲ་བར་བློ་བརྟན་འགྱུར་མེད་ཀྱིས་རྡུང་རྡེག་ལ་གདོང་ལེན་གྱིས་དངོས་ཐོག་བདེན་འཚོལ་གྱི་ཕྱོགས་སུ་ལངས་རྒྱུའི་རེ་བ་བྱེད་ཀྱི་ཡོད། ང་ཚོས་རེ་བ་བྱེད་བཞིན་པའི་འཛམ་གླིང་དེ་ཧོང་ཀོང་ནང་ལ་སླེབས་ཐུབ་རྒྱུར་ཡིད་ཆེས་བྱེད་བཞིན་ཡོད་པས། ང་ཚོས་རང་ཉིད་ཀྱི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་འབད་བརྩོན་ལྷོད་མེད་བྱས་ཏེ་ཕྱིར་བཤོལ་རྩ་བ་ནས་བྱ་རྒྱུ་མིན་ཞེས་གསུངས་འདུག། རྒྱ་གར་དང་བལ་འབྲུག་གསུམ་གྱི་ས་མཚམས་སུ་ཁེལ་བའི་འབྲོག་ལམ་སུ་རྒྱ་གར་དམག་དཔུང་གིས་ཁ་གཏད་གདོང་ལེན་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གི་ནུབ་ཕྱོགས་ཁྱབ་ཁོངས་བཅིངས་འགྲོལ་དམག་གིས་ གོ་ཁྲབ་དང་ཁ་ལེབ་ཚན་པས་དམག་སྦྱོང་བྱེད་བཞིན་ཡོད་པ་རེད་འདུག་རྒྱ་གར་གྱི་ANI་གསར་ལས་ཁང་གིས་ཚེས་21་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དབུས་བརྙན་འཕྲིན་ཁང་གིས་རྒྱ་ནག་བཅིངས་འགྲོལ་དམག་དཔུང་ནུབ་ཕྱོགས་ཁྱབ་ཁོངས་ཀྱིས་ཐད་འཕུར་གནམ་གྲུས་ས་ལ་གཏད་དེ་མེ་མདའ་འཕེན་པ་དང་། ལྕགས་ཁྲབ་འཁོར་ལོས་རི་ལ་གཏད་དེ་མེ་སྒྱོགས་བརྒྱབ་པ་སོགས་ཀྱི་དམག་སྦྱོང་བྱས་ཡོད་པའི་བརྙན་འཕྲིན་དུས་ཡུན་སྐར་མ་5་ཅན་ཞིག་བསྟན་ཡོད་པ་དང་། དམག་སྦྱོང་དེའི་ནང་གོ་ཁྲབ་དང་ཁ་ལེབ་ཚན་པ་ཚུད་པའི་རྒྱ་ནག་གི་བཅིངས་འགྲོལ་དམག་གི་སྡེ་ཚན་10་ཐམ་པ་མཉམ་ཞུགས་བྱས་ཡོད་འདུག་རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཀྱིས་གནས་ཚུལ་སྤེལ་འདུག་ཡིན་ན་ཡང་དམག་སྦྱོང་དེ་ནི་མཐོ་སྒང་ས་གནས་ཤིག་གི་དམག་སྦྱོང་སྤེལ་ས་ཞིག་ཏུ་ཡིན་པ་བརྗོད་ཡོད་པ་ལས། ས་གནས་གང་དུ་ཡིན་མིན་ཞིབ་ཕྲའི་གནས་ཚུལ་གསལ་འདོན་བྱས་མེད་པ་རེད། རྒྱ་ནག་གི་བཅིངས་འགྲོལ་དམག་དཔུང་གི་ནུབ་ཕྱོགས་ཁྱབ་ཁོངས་ཞེས་པའི་ནང་དུ། བོད་ལྗོངས་དང་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་དང་། ཉིང་ཞ། མཚོ་སྔོན། སི་ཁྲོན་དང་ཁྲུང་ཆིན་བཅས་ཚུད་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྒྱ་གར་རྡ་རམ་ས་ལ་ནས་ཡིན་པའི་མ་རི་ཁོ་ལགས་ཀྱིས་གཞས་སྣ་འཁྲབ་སྟོན་ཁག་ལ་དོ་སྣང་གནང་མཁན་མང་དུ་འགྲོ་བཞིན་ཡོད་པ་རེད། དེའི་སྐོར་ལ་བལ་ཡུལ་ནས་འདི་གའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་དམིགས་བསལ་གྱི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་རྒྱ་གར་རྡ་རམ་ས་ལ་ནས་ཡིན་པ་འཁྲབ་སྟོན་པ་མ་རི་ཀོ་ཡི་འཁྲབ་སྟོན་ལ་དགའ་མོས་དང་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པ་རེད་འདུག་ཁོང་གིས་ད་བར་རྒྱ་གར་ནང་གི་བོད་མི་གནས་ཡུལ་ས་གནས་མང་པོའི་ནང་ལ་འཁྲབ་སྟོན་བྱས་ཡོད་པ་དང་། ཉེ་ཆར་ཁོང་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་ལ་ཡང་འཁྲབ་སྟོན་ཞིག་གི་ཆེད་དུ་ཕེབས་ཡོད་སྐབས། འདི་གའི་གསར་འགོད་པར་སོ་སོའི་མྱོང་ཚོར་འདི་གསུངས་སོང་། ང་བལ་ཡུལ་ཐེངས་མ་དང་པོ་ཡིན་ར། ཨ་ནི་གཅིག་ནས་བལ་ཡུལ་འཁྲབ་སྟོན་བྱེད་ག་ཅེས་སླེབས་མ་མྱོང་། འདི་ང་ལ་རྒྱ་གར་ལུང་པ་ནང་རྐྱང་རྐྱང་འཁྲབ་སྟོན་བྱེད་བསྡད་དུས་ག་ལ། ཨ་ནི་ཕྱི་ལོགས་ལ་འགྲོ་མཁན་ལའིཀ་ནེ་པཱལ་དེ་བ་ལ་ད་ཧྥན་དཔེ་མང་པོ་བོད་པ་མང་པོ་ཡོད་ར། ཨ་ནི་ཚང་མ་གིས་ཅིག་རེ་བ་བྱེད་ཀྱི་འདུག་སྔོན་མ་ནས་ར་བལ་ཡུལ་ལ་ཡོང་རོགས་བྱེད་ལབ་ནས། ཨ་ནི་འོ་འདི་དང་ཨ་ནི་ད་ལྟ་སྟབས་བསྟུན་བྱས་ད་ལྟ་འདི་ཐུབ་བསྟན་ཁོ་རང་གི་གཞས་དེ་ཁ་ལོ་ད་དགོང་ཚོགས་དེ་གྲ་སྒྲིག་བྱེད་བྱས་ཨ་ནི་ང་ཡོང་ཡ་གི་འདི་གོ་སྐབས་འདྲ་བོ་ཞིག་རག་སོང་བ། མ་རི་ཀོ་ནི་སྐྱེས་དུས་བུ་ཞིག་ཡིན་ན་ཡང་རིམ་པས་སོ་སོ་སྐྱེས་པའི་ལུས་ལ་བུད་མེད་ཀྱི་གཤིས་ཀ་སྤྱོད་པ་དང་ཚོར་བ་ཡོད་པ་ཞིག་ཡིན་པ་ར་སྤྲོད་བྱུང་བའི་རྗེས་ལ། མཐར་2015་ལོ་ནས་བཟུང་དངོས་སུ་བུ་མོ་རང་བྱས་ནས་མི་ཚེ་སྐྱེལ་བཞིན་ཡོད་པ་རེད་འདུག་ཕྱི་ལོ་2015་ལོའི་བོད་ཀྱི་མཛངས་མ་འགྲན་བསྡུར་གྱི་སྐབས་ལ་ཁོང་གིས་བུ་མོ་བྱས་ནས་ཐེངས་དང་པོ་འཁྲབ་སྟོན་བྱས་ཡོད་པ་དང་། དེ་ནས་བཟུང་ས་གནས་མང་པོའི་ནང་ལོགས་ལ་འཁྲབ་སྟོན་བྱེད་བཞིན་པ་རེད་འདུག 2015་ནས་འཁྲབ་སྟོན་བྱེད་འགོ་བཙུགས་བྱས་ར། 2015་ནང་ལོགས་ལ་འཁྲབ་སྟོན་ག་ཚོད་བྱས་ནས་ངས་གྲངས་ཀ་རྩིས་མེད་དེ། 2016་ནང་ལོགས་ལ་ངས་འཁྲབ་སྟོན་14 15་བྱས་ཤག་ཨ་ནི་ད་ད་ལོ་2017་འགོ་བཙུགས་ཚར་ཟིན་རེད། ཨ་ནི་ཁ་སང་ད་གཞས་འགོ་བཙུགས་ཚར་ནས་འཁྲབ་སྟོན་རྒྱ་གར་ནང་ལོགས་ལ་12་ཅིག་བྱས་ཚར་ཟིན་ར། ད་བལ་ཡུལ་དེ་13་པ་དེ་ཆགས་ཀྱི་ཡོད། ད་ད་ལྟ་ལོ་ཕྱེད་ཀ་མ་གཏོགས་རྫོགས་ཡོད་མ་རེད། ཨ་ནི་ཨེ་འདྲ་གཞས་འཁྲབ་ས་དཔེ་མང་པོ་སྐད་བཏང་གི་འདུག First ever Tibetan transgender woman. But the བོད་པའི་སྤྱི་ཚོགས་ཙམ་མིན་པར་འཛམ་གླིང་ནང་སྐད་གྲགས་ཡོད་པའི་དུས་དེབ་Harper's Bazaar་ལ་སོགས་པའི་ནང་ལ་ཡང་ཁོང་གི་སྐོར་ལ་ངོ་སྤྲོད་བྱས་ནས་རྒྱལ་སྤྱིའི་ནང་ལ་ཡང་ཁོང་ལ་དོ་སྣང་བྱེད་མཁན་ཡོད་པ་རེད་འདུག You are a human being and you have to true to yourself all the time. ད་བར་བོད་པའི་སྤྱི་ཚོགས་ཀྱིས་ཁོང་ལ་ངོས་ལེན་དང་རྒྱབ་སྐྱོར་གནང་བ་དེར་ཁོང་གིས་དགའ་ཚོར་ཆེན་པོ་གནང་གི་འདུག་ང་ད་ལྟ་ལམ་ཁ་ཁྲོམ་ལ་འགྲོ་བ་ར་བྱེད་ནས་རེད། ག་པར་འགྲོ་ཡིན་ན་བོད་པ་མང་ཆེ་བ་གིས་དཔེ་རྣམ་འགྱུར་ཡག་པོ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། དཔེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བལ་ཡུལ་གཅིག་པུ་མིན་པ་བྱས་ད་བོད་མི་ག་ས་ག་ལ་ཡོད་རེད། ཨ་ནི་ད་དུང་བོད་ནང་ལོགས་ལ་ཡོད་བོད་པ་ང་ངོ་ཤེས་པ་མང་པོ་ཡོད་ས་རེད་ར། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་རེད། རྒྱ་གར་ནང་ལོགས་ལ་ད་ཡིན་པ་བྱས། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ད་ལྟ་བར་དུ་ལོ་གཉིས་དང་ཕྱེད་ཀ་འདི་དཔེ་སྐྱིད་པོ་བྱུང་སོང་། སོ་སོའི་འཚོ་བ་འདི་མི་ཚེ་འདི་ཅིག་སྐྱེལ་ཐུབ་ཡ་གི་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱས་བྱས་ནི་སྐྱེལ་ཐུབ་ལ་ཞུ་ཡ་ཡིན། ཐུགས་རྗེ་གནང་། མ་རི་ཀོ་ཡི་མིང་དངོས་གནས་ནི་བསྟན་འཛིན་ཨུ་རྒྱན་ཡིན་པ་དང་། ད་ལྟའི་ཆར་འཁྲབ་སྟོན་བྱས་ནས་རྒྱ་གར་གྱི་ནང་འཚོ་བ་སྐྱེལ་བཞིན་ཡོད་པ་རེད་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མའི་ལས་རིམ་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།